ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་དེ་ནང་ལ་འཇམ་དབྱངས་རྡོ་རྗེ་ལགས་ཕེབས་ཡོད། ཨ་ནི་ངེད་ཀྱི་འཇམ་དབྱངས་རྡོ་རྗེ་ལགས་ལ་ངའི་སྤུ་གུ་གཉིས་ཀྱི་མིང་བྲིས་རོགས་ཞེས་ཞུས་ཡིན་པ། སྔོན་མ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཁོང་ཚོ་ལ་ད་ཁོག་མིང་གནང་རྒྱུ་རེད། བསྟན་འཛིན་ཚེ་སྒྲུབ་དང་བསྟན་འཛིན་བདེ་ལེགས་ལབ་ནས་ཡོད། ཨ་ནི་འཇམ་དབྱངས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འཇམ་དབྱངས་རྡོ་རྗེ་ལགས་སྤྱིར་བཏང་ད་ལྟ་མི་དེ་ཚོ་རྒན་ཡོལ་ཕེབས་ས་ནས་ངལ་གསོ་རྒྱག་ནས་བཞུགས་ཀྱི་འདུག་འཇམ་དབྱངས་རྡོ་རྗེ་ལགས་ཡང་དེ་པེ་ཤན་དང་ཧོ་བི་གསར་པ་འདྲ་བོ་ཅིག་ག་འདྲས་བྱུང་གནང་ར། རེད། ད་དེ་རུ་མི་ཚེ་གཅིག་ལས་ཀ་བྱེད་དུས་ཙམ་པ། གཞུང་གི་ལས་ཀ་བྱེད་ཀྱི་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི་གང་ཅི་ལྟོ་གོས་འཚོལ་ཡག་ཆེད་དུ་བྱེད་དགོས་རེད་བ། ཨ་ནི། ད་མི་གཡོག་པོ་རེད་བ། གཞུང་གི་ལས་ཀ་ཡིན་ནའི་ད་བྱེད་ཟེར་བ་དེ་བྱེད་དགོས་རེད་བ། ཨ་ནི་ག་ཅིན་ཅིན་ནས་ད་དེ་དུས་ཚོད་རེད་དེ་རྫོགས་ཚར་བའི་རྗེས་ལ། སོ་སོ་ག་རེ་བྱེད་སྙིང་འདོད་པ་དེ། བྱེད་ཡག་དུས་ཚོད་ཞིག་སླེབས་ཀྱི་འདུག་བ། དེ་ལ་ཡང་ཨིན་ཇིའི་ཧོ་བི་ཟེར་གྱི་ཡོད་ནའི་ག་ཟེར་གྱི་ཡོད་ནའི་རེད་བ། ཨ་ནི་རྒན་ཡོལ་བྱུང་བའི་རྗེས་ལ་ཡང་ཨ་ནི་སོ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 ར་དྲི་བ་བསྐུལ་བྱས། What I'm good at. ང་ག་རེ་ཡག་འདུག་ཁ་ཤས་གཞས་བཏང་མཁན། ཁ་ཤས་རི་མོ་འབྲི་མཁན། ཁ་ཤས་ཁ་ལག་བཟོ་ཡ་དབྱིངས་ཡོད་རེད། ད་མི་ཚང་མ་ལ་ཡོན་ཏན་རེ་རེ་ཡོད་རེད་བ། དངོས་གནས་བྱས་ན། ད་ང་རྒན་ཡོལ་ཆགས་ཤག་ཟེར་བྱས་ད་ང་མ་ཎི་བགྲང་ཁུག་ཁུག་བཞུགས་བསྡད། ང་ད་ཤི་ཡ་སྒུག་བསྡད་ཀྱི་ཡིན་ཟེར་ལབ་འདི་དོགས་སྐྱོན་རང་རེད་བ། མ་རེད། རྒན་ཡོལ་ཆགས་ཚར་བའི་རྗེས་ལ་ཡང་ང་ལ་ཡང་ཨ་ནི་ཡོན་ཏན་རེ་ག་རེ་འདུག་ད་འདི་ཨ་ནི་ངས་རིགས་གཅིག་རྐང་འཛིན་སྒང་ལ་སྤུས་དག་པོ་བྱས་བྱས། ཡང་གཞོན་པ་ཚོ་ལ་ཡང་གཤིས་ཀ་ལ་མ་ཚོ་ལ་འདི་མ་ཅིག་ག་སོང་རེད་སྤྲད་ཡ་བྱུང་མེད་ནི་ཡག་པོ་ཡོང་གི་རེད་བསམ་བསམ་ཞིག་འཁོར་གི་རེད་བ། ཨོ་དེ་འདྲའི་བསམ་བཏང་བའི་ཐོག་ནས་ཨ་ནི་ང་ཡིག་གཟུགས་ལ་ཡ་སྔོན་མ་ནས་དབྱིངས་དེ་ཡོད་རེད་བ། ཡོད་རེད་དེ་ཡིན་ནའི་ཡིག་གཟུགས་ཀྱི་ག་སོང་རེད་སྒྱུ་རྩལ་ཟེར་མཁན་དེ་སུས་བྱས་མི་འདུག་བ། ཀ་ལི་གྷ་ར་ཕི་ཟེར། ད་མ་གཞི་སུས་བྱས་མི་འདུག་ཟེར་ལབ་ན་ཏོག་ཙམ་པ་འགྲོ་གི་ཡོད། དཔེར་ན་དྲུང་པ་རིན་པོ་ཆེ་གིས་སྔོན་མ་1980ཙམ་ཞིག་ཏོག་ཙམ་གནང་ཤག་དེ་འདི་ནས་ཏོག་ཙམ་ཏོག་ཙམ་གནང་ད། མི་བླ་མ་དེ་ཚོ་གིས་ཏོག་ཙམ་བྲིས་གནང་འདུག་བ། དེ་ཚོ་བླ་མ་ཚོས་བྲིས་གནང་བ་ཚོ་ཡིག་གཟུགས་ཡག་པོ་ཡོད་ནའི་མེད་ནའི་མི་བླ་མ་ལ་ཡང་བྱིན་རླབས་ཟེར་གྱི་ཡོད་རེད་བ། ད་ང་ཚོ་བྱིན་རླབས་མེད་དུས་སྤུས་དག་པོ་བྱེད་དགོས་ཀྱི་ཡོད་སོང་ཙང་ཨ་ནི་ཁོ་སྦྱང་དགོས་ཀྱི་ཡོད་རེད་བ། སྦྱང་བྱས་ཨ་ནི་འོ་དེ་འདྲས་བྱས། ཨ་ནི་ཡིག་གཟུགས་རིང་པོ་དེ་བྲིས་པ་རེད་བ། ལགས་སེ། ཨ་ནི་ཡིག་གཟུགས་རིང་པོ་འདི་མི་ཊར་165བྲིས་པ་རེད། ཨོ་སྔོན་མ་ང་གཅིག་གོ་ཡ་འདྲ་བོ་བྱེད་ཀྱི་འཇམ་ལགས་འདི་ཝོལ་ཌི་རི་ཀོཌ་འདྲ་བོ་ཅིག་ཏུ་སླེབས་རེད་གསུངས་འདུག་འདི་དངོས་གནས་སླེབས་ཡིན་ན་ར། རེད་རེད། ལོ་2010ལོ་ཡ། དེ་ག་རེ་ཟེར་དགོས་རེད། ཝོལ་ཌི་རི་ཀོཌ་དེ་བྱས་དེ། Longest calligraphy scroll in the world ལབ་རེད། ཝའོ། ཡིག་གཟུགས་རིང་ཤོས་བྱས་པ་རེད། ད་དེ་བོད་ཤོག་སྒང་བྲིས་འདུག་སྨ། མ་བཀྲམ་མི་འདུག་སྨ་མི་ཊར་165་ཅིག་ཡོད་རེད། ཨ་ལས། དེ་འདྲ་ཞིག་རེད། ད་དེ། དེ་བྱས་ནས་ཨ་ནི་དེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་གཞི་ནས་འཛམ་བུ་གླིང་སྒང་ལ་ཡ་ད་ང་ཚོས་ཝར་ཅུ་ཨལ་ཝརལ་ཌི་ཟེར་དགོས་རེད་བ། ཨིན་ཊར་ནེཊ་སྒང་ལ་ཡ་ཨ་ནི་ཀ་ལི་གྷ་ར་ཕི་ཟེར་མཁན་ཚིག་འདི་ཨ་ནི་བོད་ཡིག་གི་སྒྱུ་རྩལ་ཟེར་མཁན་ཚིག་འདི་དེ་ནི་གཞི་ནས་ཡ་ཏོག་ཙམ་ཅིག་སྐད་གྲགས་ཆེན་པོ་རེ་ཆགས་སོང་ཨ། ཨ་ནི་དེ་སྒང་ལ་ཡ་ད་བོད་ནང་ལ་ཞེ་པོ་ཅིག་དོ་སྣང་ཡག་པོ་བྱས་ནས་བོད་ནང་ལ་ཞེ་པོ་ཅིག་ཧ་ལས་པའི་ཡག་པོ་ཞིག་འདུག་ཨོ་ལགས་སེ། ཨ་ནི་ང་དེ་ནས་ད། རིང་པོ་དེ་བྲིས་ཚར་བའི་རྗེས་ལ་ད་ཁོ་སྐད་གྲགས་ཆེན་པོ་ཆགས་ཙང་ཨ་ནི་མུ་མཐུད་ནས་ད་ཨ་ནི་སྒྱུ་རྩལ་གྱི་ཐོག་ནས་ཅིག་ད་འགྲེམས་སྟོན་བྱེད་ཡ་ད། མཚམས་མཚམས་དགོན་པ་དེ་འདྲ་ཤོག་ཟེར་ན་དགོན་པ་དེ་འདྲ་ཕྱིན། སློབ་གྲྭ་དེ་འདྲ་ཕྱིན། གང་ཐུབ་ཐུབ་ཅིག་ད་གཞོན་པ་ཚོ་ལ་མར་རྩིས་སྤྲད་ཡ་ཐབས་ཤེས་བྱས་པ་རེད་བ། རེད་རེད། དེ་འདྲ་རེད། ཨ་ནི་ཕལ་ཆེར་ཉེ་ཆར་ད་ལྟ་ངེད་ཀྱི་ད་ལྟ་འཇམ་ལགས་བུ་མོ་པད་མ་དང་ང་གྲོགས་མོ་རེད། ཨ་ནི་པད་མ་ད་ལྟ་ཕེས་བུག་ལ་དཔེ་ཤེར་མང་པོ་བྱེད་ཀྱི་འདུག་ཉེ་ཆར་ད་ལྟ་འབྲུག་པ་འབྲུག་གི་རྒྱལ་པོས་འཇམ་རྡོ་རྗེ་ལགས་གདན་འདྲེན་ཞུ་ར། རེད་རེད་མེད། འབྲུག་རྒྱལ་པོས་གདན་འདྲེན་དེ་ཞུས་ཡོད་མ་རེད། འབྲུག་ལ་འགྲོ་ཡ་གོ་སྐབས་རག་རོགས། ལའོ། དེ་རྒྱ་གར་གཞུང་གི་གཞུང་ཚབ་ཀྱིས་གདན་འདྲེན་ཞུས་རེད། རྒྱ་གར་གཞུང་རེད། ཨོ་ཁེ། རེད། ཨ་ནི་དེའི་ཞོར་ལ་ཡ་དེ་ཕ་གི་ཡ་འབྲུག་པའི་ནང་ལ་ཡ་ཅིག་ག་སོགས་རེད་འགྲེམས་སྟོན་བྱས་ཡག་པོ་བྱུང་ཙང་ཨ་ནི་ཡ་འབྲུག་ཡ་རྒྱལ་པོ་ལ་ཡ་མཇལ་ཁ་རག་རེད། ཨོ་ལགས་ལགས་ལགས། ཡ་ཤོག་བཀའ་གནང་སོང་བས། ཨོ། མཇལ་ཁ་ཡ་ཞུས་དུ་མེད། རེད། ཨོ་ལགས་ལགས། ཤོག་བཀའ་གནང་བྱས་ཨ་ནི་རྒྱལ་པོ་དང་བཙུན་མོ་ཡི་གེ་བྱས་སྐར་མ་45ཙམ་ཅིག་བཀའ་མོལ་ཞུ་ཡ་བྱུང་། ཨོ་སྐར་མ་45བཀའ་མོལ་རེད་གནང་རེད། ཨོ། བཀའ་མོལ་ཞུ་ཡ་བྱུང་གོ་སྐབས་ཡག་པོ་བྱུང་སོང་། རེད་རེད། རེད། སྤྱིར་བཏང་དེ་འདྲའི་འཇམ་ལགས་ཡར་མར་མང་པོ་ཅིག་ཕེབས་ཀྱི་འདུག་ཨ། ཨ་ནི་ང་ཚོ་བོད་པ་གི་ད་བོད་ད་འདི་ཚོའི་སྐོར་ལ་མཉམ་དུ་བཀའ་མོལ་གནང་ཡག་གི་གོ་སྐབས་འདི་འདྲ་རག་འདི་འདྲ་དཔེ་ཡག་པོ། ཨ་ནི་ཉེ་ཆར་ད་ལྟ་ངས་གཞན་པ་ཅིག་དོ་སྣང་བྱུང་སོང་། ད་ལྟ་འཇམ་ལགས་ཀྱི་གྷི་རེན་ཌོ་ཊར་གི་སློབ་གྲྭ་ལ་པེན་ཊ་འདྲ་བོ་ཅིག་དེ་འདི་ག་འཇམ་ལགས་ཀྱི་བྲིས་རྒྱུ་དེ་བཙོང་། ཨ་ནི་སྤུ་གུ་དཔེ་ཆ་འདི་ད་ལྟ་ལུང་པ་གཞན་པ་ཅིག་ལ་ཕན་ཐོགས་ཡ་ཅིག་ཡོད་བ། རེད་རེད། དེ་ང་ཚོ་དེ་ནིའུ་པལ་སི་དེ་ག་ས་ཨབ་གྷན་གྱི་སྐྱབས་བཅོལ་བ་འདུག་བ། དེ་ཚོ་ལ་ངས་ཁོ་ཚོ་གྲོང་པ་དེ་གའི་ཚང་མ་འགྲེམས་སྟོན་རེད། ད་མིང་བྲིས་ཡ་བྱས་རོ། མིང་རུབ་ཅིག་བྲིས་ཡ་བྱས་འདི་དངུལ་དེ་ཞུ་བ་དེ་ཁོ་ཚོར་སྤྲད། ཨ་ནི་དེ་ནས་རི་མོ་གཅིག་ད་ཨོག་ཤན་བྱས་པ་རེད། ཨོ་ཝའོ། བྱས་ནས་ཌོ་ལར་3000བྱས། ཨ་ནི་དེ་ཁོ་ཚོ་ལ་ཡ་ང་ཚོ་ཞལ་འདེབས་རྒྱག་ར་སོང་། འདི་འདྲའི་པོ་སི་ཊར་གཅིག་ལ་ཌོ་ལར་3000། གསུམ་རེད། ཝའོ། ཨ་ནི་ཞལ་འདེབས་ཡག་པོ་ཕུལ་ཡ་ར་དོ། རེད། ད་མིང་བྲིས་ཡ་ཡོད། མིང་20 30ཞིག་མེད་རོ། ལོ་900ཞིག་རག་སོང་འདུག་ཞལ་འདེབས་ཕུལ་རག་སོང་། ཨོ་དཔེ་ཡག་པོ་རེད། ད་འདི་པེ་ཤན་པྲོ་ཇེཀ་འདྲ་བོ་རེད་ད། ལ་སེན་ང་ཚོ་མིང་གཅིག་བྲིས་བ་ར། ངས་ཁྱེད་རང་མིང་བྲིས་རོ། དང་པོ་ངའི་སྤུ་གུ་གཉིས་ཡིན་ད། ང་རང་ལ་གལ་ཆེ་ཡ་དེ་བསྟན་འཛིན་ཚེ་སྒྲུབ་དང་བསྟན་འཛིན་བདེ་ལེགས་རེད་ར། ཨ་ནི་བསྟན་འཛིན་བྲིས་ཡ་དེ་ཕལ་ཆེར་ཚིག་རིང་དྲགས་ཡོད་གི། ཚེ་སྒྲུབ་དང་བདེ་ལེགས་བྲིས་གནང་ན་ར། རེད་རེད་རེད། ལ་སེ། ད་ཁྱེད་རང་དེ་བྲིས་དུས་ཙམ་པ་ང་ཚོས་ག་ཟེར་རེད། སྣག་ཚ་དེ་སུ་མི་ཡིན་གི་རེད། ཇ་པ་ནིས་ཟེར་ནས་མི་འདུག་རྒྱ་མིའི་སྣག་ཚ་རེད་བ། བྱེད་དུས་ཙམ་པ། ད་དཔེར་ན། ད་ངས་ཚེ་སྒྲུབ་ཟེར་ནས་བྲིས་པས་ན། དང་པོ་བསམ་བློའི་ནང་ལོགས་ལ་ཡ། དཔེར་ན་ཡི་གེ་ཟེར་ན་ག་རེ་ཟེར་ནས་ཁྱེད་རང་ཡི་གེ་ཟེར་ན་ག་རེ། ཡི་གེ་ཟེར་ན་ག་རེ། ཡི་གེ་ལབ་ན་ད་བློ་ཆོག་ཆོག་འདྲ་བོ་ཅིག་ཨར་ཊི་མ་ར། སྤྱིར་བཏང་། ཁྱེད་རང་ཡི་གེ་ཟེར་ན་ཨ་ནི། སྣག་ཚ་རེད་ཅེས་དང་སྨྱུ་གུ་རེད་ཅེས་དང་ཤོག་གུ་བྲིས་བཞིན་ཁྱེད་རང་གི་བློ་ཆོག་ཆོག་ཟེར་བཞིན་འདུག་འདི་མ་རེད། ནོར་བ་རེད། ཨོ་ཁེ། ཡི་གེ་ཟེར་དུས་ཙམ་པ་བསམ་བློའི་ནང་ལོགས་ལ་ཡ། ག་རེ་རྣམ་རྟོག་ཅིག་ཐོཊ་ཅིག་ཐོཊ་པྲོ་སེ་སི་ཅིག་ཤར་གི་རེད་བ། འོ་དེ་ལ་ཡི་གེ་ཟེར། འདི་ཤར་བ་དེ་ཨ་ནི་སྙིང་རྩ་སྒང་ལ་སླེབས་ནས་ཨ་ནི་དེ་ནས་ཡར་རླུང་གིས་ཡར་གཡོས་ནས་ཨ་ནི་ཁ་ནས་མར་ཐོན་ཡོང་དུས་ཙམ་པ་ཨ་ནི་ཡི་གེ་གི་སྒྲ་ཟེར། ལག་པས་བྲིས་དུས་ཡི་གེ་གཟུགས་ཟེར། ཡིག་གཟུགས་ཟེར། ཨོ་ཡིག་གཟུགས་ལ་ཟེར། ཡི་གེ་ཟེར་དུས་ཙམ་པ་ཡིད་ལ་ཤར་བ་དེ་ཟེར་རེད། མ་གཞི་ནས་ཡར་ཤོག་གུ་ན་ད་དེ་ཚོ་ང་ཚོ་དོ་སྣང་བྱེད་ཀྱི་ཡོད་མ་རེད་ནམ་རྒྱུན། ཨ་ནི་ངས་ད་དཔེར་ན་མིང་བྲིས་དུས་ཚེ་སྒྲུབ་ཟེར་བ་ཡིན་ན་ཨ་ནི་ངས་འདུག་ཤོག་གུ་སྟོང་པའི་སྒང་ལ་ཡར་འདུག་མིག་བལྟས་ནས་སེ་ཀེན་ཁ་ཤས་ཅིག་ད་འདུག་བལྟས་རྗེས། དེ་འདྲས་བྱེད་དགོས་འདུག་བསམ་པ་ཞིག་བསམ་བློའི་ནང་ལོགས་ལ་ཡང་གྲ་སྒྲིག་བྱས་རེད་ད། ཨ་ནི། ད། སྒོམ་རྒྱབ་སོང་ལབ་ན་དེ་ཚང་པ་བྱེད་ཀྱི་རེད་བ། ཡིན་ནའི་ཏོག་ཙམ་ཅིག་སེམས་ཞི་གནས་ཏེ་སྙིང་རྩ་བརྟན་པོ་བྱས་འདུག་སྟེ་ཨ་ནི། དེ་ནས་སྣག་ཚ་དང་དེ་པྲེ་སི་དེ་དེ་ཟེར་དུས། པི་རི་དེ་གྲ་སྒྲིག་བྱས། ཨ་ནི་སེམས་ནང་ལ་ག་རེ་བྲིས་ཀྱི་ཡོད་མེད་དེ་ཐག་ཅིག་བཅད་ཚར་ན། ཨ་ནི་ཐེ་ཚོམ་མེད་པར་བྲིས་ཡ་རེད། ཡང་དེ་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད། ཨོ་ལགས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 ། ཨ་ནི་ས་དང་པོ་ཚེ་ས་ག་ད་ག་ད་ཤུ་བ་ཏུ་གཅིག་པོ་བྲིས་ནས་ཁོ་ཡིག་གཟུགས་རང་བྱས་མིང་བྲིས་དགོས་མ། ངས་དེ་སྒྱུ་རྩལ་བྲིས་དགོས་རེད་བ། སྒྱུ་རྩལ། བྱས་ཙང་དེ་ད་རྣམ་པ་རུ་དེ་དཔེར་ན་ཆ་བཞག་པ་ཡིན་ན། འདི་ཆ་རེད་སོང་ཨ། ཨོ་པད་མ་ལགས་འདི་རྒྱབ་ལོགས་ནས་བསྐྱོན་ན། རེད་བ། ས་འགྲེང་བུ་ཚེ་ཡས་བྱས། ཝའོ། འདུག་བྱས་རེད་བ། ཚེ་སྒྲུབ་སུ་ཆགས་སོང་ཨ། ནི། སིལ། ཐེལ་ཙེ་རེད་བ། ཐེལ་ཙེ་དེའི་མིང་བྲིས་རེད་བ་ད། མིང་བྲིས་དུས་ཙམ་པ་སྤྱིར་བཏང་། འདུག་བྱས་རེད་བ། ད་དེ་མིང་འདི་རེད་བ། ད་ཡང་མཚམས་མཚམས་ལ་ཡ་ཡི་གེ་འདུག་བེ་ལེན་སི་བྱས། ཁོས་སྙོམས་པོ་མཐོང་ཡ་བྱས་དུས་མཚམས་མཚམས་ལ་ཡ་ཡང་སིལ་གཉིས་རྒྱག་གི་རེད། ཁ་ཤས་སིལ་གཅིག་རྒྱག་མཁན་ཡོད་རེད། ཁ་ཤས་སིལ་གཉིས་རྒྱག་མཁན་ཡོད་རེད། ཨོ་ལགས་སོ། ག་བྱས་ནས་འགྲིག་རེད་ཟེར་བ། འདི་ག་འདི། ཨོ་ཊོ་གྷ་རབ་འགྲོ་ར། 2024བྲིས་པ་རེད། ལོ་དེ་བྲིས་ཡ་དེ་གལ་ཆེན་པོ་རེད། ཨོ་ལགས་སོ། གང་ཡིན་ཟེར་ན་སྤྱིར་བཏང་ཨར་ཊིསི་ཚོ་སྐད་གྲགས་ཆེན་པོ་ལོ་50 60རྗེས་ལ་སྐད་གྲགས་ཆེན་པོ་ཆགས་ཀྱི་རེད། ཨ་ནི་དེ་ལ་ཡ་མི་ལི་ཡན་ཌོ་ལར་ཡིན་ལ་རེད། ད་ཞུ་མ་ཡིན་ད། ད་སི་ད་ལྷན་རྒྱས། ད་ཚེ་སྒྲུབ་ལ་ནི་བྲིས་ཡོད། ད་བདེ་ལེགས་ལ་ནི་བྲིས་ཡ་རེད། ལགས་སོ། བ་ད་ད་པ། བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས་རེད་བ། བཀྲ་ཤིས་བདེ་ལེགས་ཀྱི་བདེ་ལེགས། མི་མང་ཆེ་གིས་DELEK བྲིས་ཀྱི་འདུག་ཨ། མ་རེད་བས་ན་DELEG བྲིས། བཀྲ་ཤིས་བདེ་ལེགས་ལ་ནི། ཨ་ནི་བོད་བྲིས་ཏེ་ཨ། ལགས་སོ། ཐུགས་རྗེ་ཆེ། མི་སོང་། ལའོ་ལའོ། དཔེ་སྙིང་རྗེ་ཆགས། ཨེ་བ། You see that? བདེ་ལེགས། བདེ་ལེགས། ཐུགས་རྗེ་གནང་། ད་གཞུག་མ་ང་ཚོ་ཚང་མ་ལོ་ཡར་སེ་སླེབས་ཀྱི་ཡོད་ར། ད་སོ་སོ་སོ་ཧོ་བི་འདྲ་བོ་ཅིག་བཟོ་ཡ་གལ་ཆེན་པོ་རེད་འདུག་ད། གཞོན་དུས་རེད་རེད། ཀྱི་ཧོ་བི་བཟོས། རེད། འདི་མེད་ན་ཨིན་ཇི་འདྲ་བོ་ཆགས་ཀྱི་རེད་ད། དེ་ཚང་མ་ལོ་དེ་སི་ད། བདེ་ལེགས་དཔེ་སྙིང་རྗེ་བོ་བྲིས་གནང་སོང་། ལགས་སེ་འཇམ་དབྱངས་ལགས་ཐུགས་རྗེ་གནང་། ཤོག་གཅིག་སྤྲད་ད་འདི་གཅིག་མིང་འབྲི་རོགས་ཞུ། ད་འཇམ་དབྱངས་ལགས་ཀྱིས་ངའི་ནེ་ཕིའུ་མིང་བྲིས་གནང་ཡོད་རེད། བསྟན་འཛིན་ཀུན་བཟང་རེད་ར། ཡང་ཀུན་བཟང་གཅིག་པོ་བྲིས་ཡ་བྱེད་ར། བོད་པ་ཡིན་ང་ཚོ་བོད་ཡིག་ནས་བྲིས་དུས་ག་ལ་ཀུན་བཟང་ལབ་ཀྱི་ར། ཡང་བྲིས་ཡ་དེ་ཀུན་བཟང་བྲིས་ཀྱི་ཡོད། མིང་ག་རེ་ཡིན་པ་དེ་དངོས་གནས་ཡིན་པ་དེ་ཡི་གེ་བྲིས་པ་དེ་དོན་དག་ཡོད་པ་དེ་བོད་ཡིག་ནང་ཡོད་པ་དེ་རེད། ལགས་སེ། འབྲུག་ལ་དེ་འདྲ་མང་པོ་ཡོད་རེད། ལགས་སེ། སྒྲོལ་མ་ཟེར་བ་སྒྲོལ་མ་ཟེར་གི་རེད། སྒྲོལ་མ་ཨ་ལེ། ཡིན་ནའི་བྲིས་དུས་སྒྲོལ་མ་ཟེར་བྲིས། ལབ་དུས་སྒྲོལ་མ་ཟེར། ཨོ་ཀེ་ལགས་སེ། ཡིན་ད་ད་ཀུན་བཟང་ཡིན་ད། ཀུན་བཟང་ང་། ད་འདི་རས་སྒང་འགྲོ་བ། ལའོ། རས་སྒང་ནས་ད་འདི་གི་སྣག་ཚ་འདི་ཏག་ཏག་འགྲིག་མ་རེད། ཨ་ལེ་འདི་མ་རེད་བ། འདི་ཡ་འདི་སྣག་ཚ་འདི་ཡིན་གཅིག་མིན་གཅིག་ཨར་ཀ་ལིག་ཟེར་མཁན་ཚོས་ཨར་ཀ་ལིག་རས་སྒང་འདི་རེད་བ། འདི་ཁོ་ཐེངས་མ་གཅིག་བྲིས་ཚར་ན་ཁོ་བཟོ་ཡ་མེད་པ་ཆགས་རེད་བ། ཧམ་པ་སྙིང་རྗེ་པོ་ཟེར་ད། ཝའོ། དེ་ཁོ་བ་དན་རྔན་པ་ཡག་པོ་ཅིག་ཆགས་སོང་ད། གཉིས་གསུམ་གཅིག་ལགས་སེ་ཐུགས་རྗེ་གནང་འཇམ་དབྱངས་ལགས། དེ་སི་ད་བསྟན་འཛིན་ཀུན་བཟང་རེད་ར། ཀུན་བཟང་བྲིས་ཡོད་རེད། དཔེ་སྙིང་རྗེ་པོ་ཆགས་ཤག་ད་དེ་ཡག་པོ་བྱས་ནས་སྐམ་ཡ་ཡིན་འདུག་ད་སོ་སོ་མིང་བྲིས་ན་མ་གཏོགས། ང་རིན་པོ་ཆེ་རེད་ད། ངེད་ཀྱི་དེ་ལས་སླ་པོ་ཡོད་རེད་སྤྱིར་བཏང་ར། སྐར་མ་གཅིག་ཤོར་ཏེ་སྐྲ་འགྲོ་བཞིན་འདུག་བསམ་སོང་། དེ། ཁྱེད་མིང་ག་རེ། དཀོན་མཆོག་ལ་བྲིས་ན་མ་གཏོགས་ལགས་ཤིག་ཁེ། ནི་སོང་། ལའོ་འགྲིག་སྟེ་དཔེ་སྙིང་རྗེ་ཆགས། ཀུན་བཟང་དང་དཀོན་མཆོག་དཔེ་ཡག་པོ་ཆགས། མཱ་སི་ཊར་པིས་རེད་དོ། ཀེན་ཝཱས་སྒང་ལ་དཔེ་སྙིང་རྗེ་དོ། ལགས་སེ། ལགས་སེ། ཡ་ཡ། ཨ་ནི་འཇམ་ལགས་སོ། ད་དེ་དཀོན་མཆོག་དེ། ལགས་སེ། དཀོན་མཆོག་བྱས་ད། འདི་ཀུན་བཟང་བྱས་ར། དེ་དཀོན་མཆོག་བྲིས་རེད། ཨ་ནི་དེ་ཀུན་བཟང་བྱས་ར། ཨོ་འཇམ་ལགས་ཐུགས་རྗེ་གནང་། ཨ་ནི་འཇམ་ལགས་ངས་གཞན་པ་ཅིག་འགྲེལ་བཤད་ཅིག་སྐྱོན་རོགས་བྱེད་ཞུ་དགོས་བསམས། རྣམ་པ་ཚོ་དེ་གཟིགས་ཨ། ད་ངེད་ཀྱི་ལི་ཝིང་རུམ་ལ་ར་དེ་གུ་རུ་རིན་པོ་ཆེ་བྱས། ཨ་ནི་དེ་སྒྲོལ་མ་བྱས། ཨ་ནི་དེ་ཕང་དེ་ནས་ད་ཡིག་གཟུགས་ཀྱི་རི་མོ་འདྲ་བོ་ཞིག་ཡོད་རེད། ཨ་ནི་འཇམ་ལགས་ཀྱིས་བྲིས་གནང་གི་རེད། ད་འདི་ངེད་ཀྱི་ཨོ་རི་ཇི་ནལ་མ་རེད། ཀོ་པི་རེད་ར། ཡིན་ཡང་ད་རེས་འཇམ་ལགས་དེ་ཕེབས་པའི་ཞོར་ལ་འགྲེལ་བཤད་ཀྱི་རོབ་ཅིག་སྐྱོན་རོགས་གནང་འཇམ་ལགས། ཨོ་ཡ་ཨོ་ཡ། ད་དེ་ཁྱེད་རང་འགྲེམས་སྟོན་ཆུང་ཆུང་བྱས་ཤག་ད་དཔེར་ན་དེའི་སོར་བྱིན་པ་ཡིན་ན། འདི་གུ་རུ་རིན་པོ་ཆེ་གི་གསོལ་འདེབས་རེད་བ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་བྱས་རེད་བ། ད་འདི་གུ་རུ་རིན་པོ་ཆེ་གི་དེ་གས་ཚང་མ་དེ་རེད། ག་ས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཞེས་བྱས་ཚིག་དེ་གས་ཡི་གེ་གི་བྲིས་པའི་གུ་རུ་སྐུ་རེད། རེད་བ། ལགས་ལགས། ཨ་ནི་དེ་སྒང་གི་དེ་ཧྲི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 ་ཞེས་བྱས་ཁོ་རང་ཧྲི་གི་ཨ་ནི་ཅིག་ཌི་ཛའིན་འདྲ་པོ་ཆགས་པ་རེད་བ། ལགས། དེ་མེ་ཏོག་དེ་ཚོ་ཚང་མ་ཡི་གེ་རྐྱང་རྐྱང་རེད། ཨོ་ལགས་སོ། ད་དེ་ངས་བྲིས་དུས་ཙམ་པ་ཆེ་ཤེལ་གྱི་མེག་ནི་ཕའི་ཡིང་གི་ལཱས་གི་ཨ་ནི་བྲིས་པ་རེད། ཨོ། བྲིས་པ་ཡིན་དུས་ཙམ་པ་ད་གློག་བརྙན་བཟོ་ཡས་དེ་མེག་ནི་ཕའི་ཡིང་གི་ལཱས་མེད་ན་ཀློག་ཐུབ་མ་རེད། མེག་ནི་ཕའི་ཡིང་གི་ལཱས་ཡོད་ན་ཆ་ཚང་དེ་ཀློག་ཐུབ་ཀྱི་རེད། དེ་དཔེར་ན་དེ་གུ་རུ་རིན་པོ་ཆེ་ད་ག་ནང་བཞིན་རྗེ་བཙུན་སྒྲོལ་མ་ཡི་ད་ག་རང་རེད། ད་དེ་ནས་སྒང་དེ་ནས་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར་མཁན་དེ་ཡི་གེ་དེ་རེད་བ། ལགས། ཨ་ནི་རྗེ་བཙུན་སྒྲོལ་མ་གི་ད་ངས་ཞལ་རས་དེ་ཡི་གེ་བྲིས་ཡོད་མ། གང་ཡིན་ཟེར་ན་ཡང་སྤྱན་ཀྱོག་ཀྱོག་ཆགས་ཞལ་ཀྱོག་ཀྱོག་ཆགས་འགྲིག་མ་རེད་བ། ལགས། ཞལ་རས་དེ་འདུག་སེ་མ་རི་མོ་རང་བྲིས་ཡོད། གཞན་དག་ཚང་མ་དེ་གས་ཚང་མ་ཡི་གེ་རེད། དེ་སྒང་ལ་ཡང་ཕལ་ཆེར་སྒྲོལ་མ་21ཐེངས་གཉིས་གསུམ་ཞིག་བྲིས་ཡོད་ཀྱི་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་སྒྲོལ་མ་21ཐེངས་མ་གསུམ་ཙམ་ཞིག་བྲིས་ཡོད་ཀྱི་རེད། དེ་སྒང་ལ་ཡང་། འཇམ་ལགས་འདི་འདྲའི་གཅིག་བྲིས་ཡ་ལ་ཆུ་ཚོད་ག་ཚོད་འགོར་གྱི་ཡོད་ན། འདི་ད་ཞུ་ད་དེ་དཀའ་ལས་དུས་ཚོད་མང་པོ་འགོར། གང་ཡིན་ཟེར་ན་དེ་དག་ཆ་མ་ནོར་བ་བྱེད་དགོས་རེད་བ། ལགས་ལགས། ཨ་ནི་ཉི་མ་གསུམ་བཞི་འགོར་གི། ད་དེ་ཞོགས་ཀས་ཞོགས་ཀས་རེད་བ་བྲིས་ནི་རེད་བ། གང་ཡིན་ཟེར་ན་འདི་གས་ཚང་མ་དག་ཆ་ནོར་ན་ཏག་ཏག་བསྡད་ཀྱི་མ་རེད་བ། ལགས་སོ། བྱས་ཙང་ཉིན་གུང་རྒྱབ་ལོགས་ནས་ཕྱིན་མཚམས་མཚམས་དག་ཆ་ནོར་གི་འདུག་བ། ཞལ་ལག་མཆོད་བཞིན་ནས། ད་དཔེར་ན་འདི་སོ་རེ་བྱས་ན་ཡང་དཔེར་ན་སྒྲོལ་མ་ཟེར་ན་ཕ་གིའི་སྒྲོལ་མའི་སྐུ་འདུག་བ། ལགས། ད་དེ་སྒྲོལ་མ་རེད། ས་ག་བཏགས་སྒ་ར་བཏགས་སྒྲ་ན་སྒྲོལ་ལ་སྒྲོལ་མ་སྒྲོལ་མ་འདུག་བ། ལགས། ད་དེ་རྗེ་བཙུན་སྒྲོལ་མ་བྱས། ཨ་ནི་བསམ་པ་ད་གིན་ནང་བཞིན་སྐུ་ནང་བཞིན་གྱི་སྐུ་གི་ཚབ་ལ་ཡི་གེ་བྱས་པ་རེད་བ། ལགས་ལགས། འདི་སྒང་ལ་ཡང་དེ་ན་མོ་བྱས་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་ཆེན་པོ་ཞེས་བྱས་ད་དེ་སྒྲོལ་མ་གི་གསོལ་འདེབས་འདུག་བ། སྒྲོལ་མ་གི་གསོལ་འདེབས་ཆ་ཚང་ཞིག་འདི་སྒང་ལ་ཡང་བྲིས་ཡོད། འདིའི་ནང་ལ་ཡང་སྒྲོལ་མའི་ག་རེ་ཞིག་ཐེངས་ཁ་ཤས་བྲིས་ཡོད་ཞེས་འདི་སྒང་ལ་ཡོད་ད། ལགས་སོ། ད་ངས་དེ་ཆེ་ཤེལ་མེད་ན་ང་ལྟ་ཐུབ་མི་འདུག་ད་འོ་དེ། ལགས་སོ། འོ་འདུག་སེ་ཡི་གེ་གི་ཡི་གེ་སྒྱུ་རྩལ་རེད་ཟེར་ན་འོ་དེ་རེད་རེད། ད་དཔེར་ན་འདི་སོ་རེ་བྱིན་པ་ཡིན་ན་ད་མན་ཌ་ལ་ཟེར་དགོས་རེད་བ། ལགས། ད་འདི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཡིན་པས། ཀྱེ་མ་ཀྱེ་ཧུད་བདག་གི་མགོན་གཅིག་ཐུགས་རྗེའི་གཏེར། རྩ་བའི་བླ་མ་མགོན་པོ་སྤྱན་རས་གཟིགས། གསུང་གི་སྙིང་པོ་དམ་ཆོས་ཡི་གེ་དྲུག་ད་ནི་རེ་ས་ཁྱོད་ལས་མི་འདུག་གོ་སོགས་འདི་ང་རའི་ལམ་རྒྱུད་དེ་རེད་ང་རེད། ད་འདི་སྒང་ལ་ཡང་ཨོཾ་ཨོཾ་ཟེར་ན་འདི་གའི་ཚང་མ་གཟུགས་འདི་གའི་ཨོཾ་བྱས། ཨ་ནི་ཨོཾ་གང་གི་མ་ཎི་བྱས། ཨ་ནི་པདྨེ་བྱས། ཨ་ནི་ཧཱུྃ་བྱས། ཨ་ནི་ཧྲཱིཿ་ཟེར་མཁན་དེ་བྲིས་དུས་ཙམ་པ་ཧྲཱིཿ་ཁོས་ཁོ་རང་ཁོ་རང་ཌི་ཛའིན་བྱས། ད་འདི་ཚང་མ་ཕི་རི་ཧེན་ཌི་བྲིས་རྒྱུ་རེད་བ། ཏོག་ཙམ་སྐྱོ་སྐྱོ་ཡོད་རེད་ད། ལགས་སོ། དེ་དཔེར་ན་དེ་ཏོག་ཙམ་སྐྱོ་འདུག་བ། ད་དེ་ཁོ་འདི་པར་ཕེག་ཊི་ཡོང་གི་མ་རེད། གང་ཡིན་ཟེར་ན་ཁོ་ལག་པས་བྲིས་རྒྱུ་ཨར་ཊི་རེད་བ། ལགས། དེ་ལ་ཡང་ཇ་པ་ནིས་གི་མིང་བརྗོད་རེད། ཝ་བི་ས་བི་ཟེར། ཏོག་ཙམ་ཅིག་པར་ཕེག་ཊི་བྱས་ན་ཨ་ནི་ཁོ་མི་ཤིན་གྱིས་བྲིས་རྒྱུ་རེད་བ། ལགས། ལག་པས་བྲིས་རྒྱུ་གི་ཏོག་ཙམ་མཚམས་མཚམས་ལ་ཡང་སྐྱོ་སྐྱོ་ཡོད་རེད། ཡིན་ནའི་ལག་པས་བྲིས་རྒྱུ་རེད་བ། དཀའ་ལས་རྒྱབ། ལགས་སོ། འོ་འདུག་སེ། ཨ་ནི་འཇམ་ལགས་ད་རེས་ང་ལ་གོ་སྐབས་འདི་གནང་བའི་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་མི་མང་པོ་ཅིག་ལ་ཕན་ཐོགས་པའི་རེ་བ་ཡོད། དམིགས་བསལ་ད་ང་ཚོ་ཚང་མ་ལོ་ཡར་ཡར་སླེབས་ཀྱི་ཡོད་རེད། འདི་གི་ཧོ་བི་ལབ་ཡ་འདི་དཔེ་ཨིམ་པོར་ཊེན་ཊི་རེད། ད་རྣམ་པ་ཚོ་ཚང་མ་ད་ཧོ་བི་ཅིག་བཟོས་ན་ཡག་ས་རེད་དོ། ང་ཚོ་ཚང་མ་ལོ། ལགས་སོ། ཐུགས་རྗེ་གནང་། Thank you for watching. ལགས་སོ།